ཞེས་བྱ་བ། དེའི་སྐབས་སུ་དེ་ནི་འཁོར་ལོ་སྒྱུར་བའི་རྒྱལ་པོ། དེ་ནི་རྩིབས་ཀྱི་མུ་ཁྱུད་ཅན་གྱི་བློན་པོ། བྲམ་ཟེ་རྒྱ་མཚོའི་རྡུལ་ཞེས་པ། དེ་ནི་སྐྱེ་བ་བཞེས་པའི་སྐབས་སུ། དེ་ཁོང་རང་གི་སྲས་དེ་བཞིན་གཤེགས་པ་རིན་ཆེན་སྙིང་པོའི་སྤྱན་སྔ་ལ། དེ་ནི་འཁོར། དེ་ནི་བྲམ་ཟེ་སྟོང་དང་ལྷན་ཅིག་ཏུ། དེ་ནི་ཐུགས་བསྐྱེད་ནས་ད་གང་ལྟར་མ་འོངས་པའི་གི་དེ་ནི་རང་རང་སོ་སོའི་ཞིང་ཁམས་བདག་གིར་བྱས་ནས་དེ་འདྲས་སྨོན་ལམ་བཏབ་པའི་སྐབས་སུ་དེ་ནི་སངས་རྒྱས་གཞན་གྱིས་སྤངས་བཞག་པ་ད་ལྟ་སྙིགས་མ་ལྔ་བདོ་བའི་དེ་ནི་རྩོད་དུས་ཀྱི་ཞིང་ཁམས་འདི་ཉིད་ང་རང་ཚོ་གི་སྟོན་པ་གིས་དེ་ནི་བདག་གིར་བྱས་ནས་སྙིང་རྗེ་ཆེན་པོའི་སྒོ་ནས་སྨོན་ལམ་ཆེན་པོ་500་བཏབ་པ་མཛད་པ་དེ་འདྲས་ཡིན་པ་གསུངས་ཡོད་རེད། དེ་ནང་བཞིན་བྱས་ནས་དེ་ནས་ང་རང་ཚོ་གི་སྟོན་པ། དེ་ནས་ཕྱི་དབུགས་སྣང་བྱེད་ཞེས་པ་གྱུར་བའི་སྐབས་སུ། དེ་ནས་དེ་བཞིན་གཤེགས་པ། ཤཱཀྱ་ཐུབ་པ་ཆེན་པོའི་གི་སྤྱན་སྔ་ལ། ཐོག་མར་དེ་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་དེ་ནས་བསྐལ་པ་གྲངས་མེད་གསུམ་གྱི་བར་དུ། དེ་ནས་ཚོགས་གཉིས་བསགས་ཏེ་གང་ལྟར་རྫོགས་སྨིན་སྦྱངས་པ། དེ་ནས་མཐར་སོན་ཏེ་དེ་ནས་མཐར། དེ་ནས་ལྷ་ཡི་ཡུལ་དགའ་ལྡན་གྱི་གནས་སུ། དམ་པ་ཏོག་དཀར་པོའི། དེ་ནས་སྐུར་བཞེངས་ཏེ་ལྷ་རྣམས་ལ་ཆོས་ཀྱི་སྟོན། དེ་ནས་མར་དེ་ནས་གཟིགས་པ་རྣམ་པ་ལྔ་ཡི་སྒོ་ནས། དེ་ནས་ལྷོ་འཛམ་བུའི་གླིང་། གྲོང་ཁྱེར་སེར་སྐྱར། དེ་ནས་ཡབ། ཟས་གཙང་སྲས་ཀྱི་བཙུན་མོ། དེ་ནས་ཡུམ་སྒྱུ་འཕྲུལ་ལྷ་མོའི་ལྷུམས་སུ་ཞུགས་ཏེ། དེ་ནས་ལུམ་བི་ནི་ཡི་ཚལ་དུ་ཡུམ་ལ་དེ་ནས་གནོད་པ་མེད་པར་རྩིབས་ལོགས་གཡས་པ་ནས་སྐུ་བལྟམས་ནས། དེ་ནས་ཕྱོགས་བཞི་ལ་གོམ་པ་བདུན་བདུན་བོར་ནས་ང་ནི་འཇིག་རྟེན་འདི་ན་མཆོག་ཡིན་ནོ་གསུངས་ནས། གང་ལྟར་དེ་ནས་མཚུངས་ལྡན་མིའི་སེང་གེ་ཉིད་དུ། ཞལ་གྱིས་བཞེས། དེ་བཞིན་དུ་ཡིག་མཁན། དེ་ནས་ཀུན་གྱི་བཤེས་གཉེན་ལ་སོགས་པ་དེ་ཚོ་གི་དྲུང་ནས་ཡི་གེ་དང་རྩིས་དང་། འོ་ད་གང་ལྟར་དེ་ནས་རིག་པའི་གནས་མཐའ་དག་ལ་དེ་ནས་གསན་བསམ་གནང་ནས་སློབ་དཔོན་དེ་ཚོ་ལས་ཀྱང་ལྷག་པའི་མཁས་པ་ཆེན་པོར་གྱུར་ནས། དེ་ནས་ཤཱཀྱའི་གཞོན་ནུ་མཁས་པ་གྲགས་པ་དེ་ཚོ་དང་དེ་ནས་རྩལ་འགྲན་ཡོང་དུས་སུ་གང་གིས་ཡང་དེ་ནས་གླགས་མ་ཁེལ། སུ་གང་གིས་ཡང་འགྲན་དུ་མ་བཟོད་ནས་གང་ལྟར་དེ་ནས་སྐྱེ་བོ་མཁྱེན་འདོད་ཅན་དེ་ཚོ་ཚང་མ་ཕར་ཚར་བཅད། དེ་ནས་གྲགས་འཛིན་མ་ལ་སོགས་པ་བཙུན་མོ་60000། དེ་ནས་བཙུན་མོ་ཁབ་ཏུ་བཞེས་ཏེ་དགུང་ལོ་25་གི་བར་དུ་དེ་ནས་རྒྱལ་སྲིད་ཆོས་བཞིན་དུ་སྐྱོང་། མཐར་དེ་ནས་ཕོ་བྲང་གི་ཕྱོགས་བཞི་ལ་དེ་ནས་སྐྱོ་སངས་ཀྱི་ཚུལ་དུ་ཕེབས་པའི་སྐབས་སུ། དེ་ནས་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་ལ་སོགས་པ་དེ་འདྲས་ཀྱི་དེ་ནས་གནས་ཚུལ་མང་པོ་ཅིག་གཟིགས་ནས་དེ་དག་ལ་བརྟེན་ནས་ངེས་པར་འབྱུང་བའི་རྐྱེན་གྱིས་བསྐུལ་ཏེ། དེ་ནས་རྒྱལ་སྲིད་སྤངས་ཏེ། མཆོད་རྟེན་རྣམ་དག་གི་དྲུང་དུ་དེ་ནས་རང་བྱུང་གི་སྒོ་ནས་བསྙེན་པར་རྫོགས། དེ་ནས་ནཻ་རཉྫ་ནའི་འགྲམ་དུ་ལོ་6་གི་བར་དུ་དཀའ་བ་སྤྱད་པའི་ཚུལ་བསྟན། འོ་དེ་ནས་ད་རྒྱ་གར་རྡོ་རྗེ་གདན་བྱང་ཆུབ་ཤིང་དྲུང་དུ་ཕེབས་ཏེ། དེ་ནས་སྐྱིལ་ཀྲུང་མཉམ་བཞག་མཛད་ནས། དེ་ནས་གང་ལྟར་ས་ག་ཟླ་བའི་དེ་ནས་ཚེས་15་གི་ཉིན་མོ་ལ། དེ་འདུས་མ་བྱེ་བ་ཕྲག་བརྒྱ། དེ་ནས་བྱམས་པ་ཆེན་པོའི་ཏིང་ངེ་འཛིན་གྱི་སྒོ་ནས་ཕར་སྟོབས་ཀྱིས་ཕར་བཏུལ་ནས་དེ་མངོན་པར་རྫོགས་པར་སངས་རྒྱས། དུས་དེའི་ཚེ་ན་དེ་ནས་ལྷ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་ཚོ་གིས་སྔོན་གྱི་སྨོན་ལམ་རྗེས་སུ་དྲན་ནས། དེ་ནས་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་དང་དུང་དཀར་པོ་གཡས་སུ་འཁྱིལ་བ་ལ་སོགས་པ་དེ་ནི་ཕུལ་ནས་སངས་རྒྱས་ལ་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་ནས་གསོལ་བ་བཏབ་ནས། དེ་ཞལ་བཞེས་གནང་བ་བཞིན་དུ་ཆུ་སྟོད་ཟླ་བའི་དེ་ནས་ཚེས་4་ལ། དེ་ཡུལ་ཝཱ་ར་ཎ་སི། དེ་ནས་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ། དེ་ནས་འཁོར་ལྔ་སྡེ་བཟང་པོ་གཙོ་བོར་གྱུར་པའི་དེ་ནས་ལྷ་ཡི་འཁོར་80000་དང་བཅས་པ་དེ་ཚོ་ལ། དེ་ནས་འདུལ་བའི་དེ་ནས་ཚུལ་ཁྲིམས་ཀྱི་བསླབ་པ། དེ་གཙོ་བོར་བྱས་པའི་དེ་བཀའ་དང་པོ་བདེན་པ་བཞི་གི་ཆོས་ཀྱི་འཁོར་ལོ་བསྐོར་དེ་འདྲའི་གནང་བ་ཡིན་པ་རེད། དེ་ནས་རྒྱལ་པོའི་ཁབ་ཀྱི་རི་བོ་བྱ་རྒོད་ཕུང་པོའི་རི་བོ་ལ་ཕེབས་ནས། དེ་ནས་ཐུན་མོང་གི་འཁོར་རྣམ་པ་བཞི་དང་ཐུན་མོང་མ་ཡིན་པའི་འཁོར་དེ་བྱང་ཆུབ་སེམས་དཔའ་དེ་ཚོ་ལ། དེ་ནས་མདོ་སྡེའི་སྡེ་སྣོད་སེམས་ཀྱི་བསླབ་པ་དེ་གཙོ་བོར་བརྩམས་ཏེ་ཡུམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ། དེ་ནས་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་བསྐོར་བ་དང་། དེ་ནས་རི་བོ་མ་ལ་ཡ་ལ་སོགས་པ་དེ་གནས་ངེས་མེད་སུ། དེ་ནས་ཐུན་མོང་མ་ཡིན་པའི་གི་དེ་ནས་འཁོར་དེ་ཚོ་ལ། དེ་ནས་ངེས་དོན་སྙིང་པོའི་མདོ་སྡེ་ལ་སོགས་པ། དེ་ནས་བཀའ་ཐ་མ། དེ་ནས་ལེགས་པར་རྣམ་པར་ཕྱེ་བ། འོ་ད་དེ་འདྲས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་ནས་མདོར་ན། དེ་ནས་སྐུ་བསོད་ནམས་ཆེན་པོའི་འདུལ་བ་དང་། གསུང་རྗེས་སུ་བསྟན་པའི་འདུལ་བ་དང་། ཐུགས་མངོན་སུམ་པའི་འདུལ་བ་དང་། ཕྲིན་ལས་བསམ་གྱིས་མི་ཁྱབ་པ། ད་དེ་ཕྲིན་ལས་བསམ་གྱིས་མི་ཁྱབ་པ། དེ་འདྲའི་གི་སྒོ་ནས་ད་འདུལ་བ་རྣམ་པ་བཞིའི་སྒོ་ནས། དེ་ནས་གདུལ་བྱ་རིགས་ཅན་གསུམ་གྲངས་ལས་འདས་པ་ཞིག་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་བཀོད་པར་མཛད། དེ་འདྲས་མཛད་པ་རེད། དེ་ནས་སྟོན་པ་ཉིད་ཀྱིས་ཁོང་རང་གི་བསྟན་པ་དང་འཁོར་རྣམ་བཞི་དང་བཅས་པ། དེ་ཁོང་རང་གི་རྒྱལ་ཚབ་གནས་བརྟན་འོད་སྲུང་ཆེན་པོ་ལ་གཏད། དེ་ནས་མར་དེ་ནས་སྟོན་པའི་གཏད་རབས་བདུན། དེ་ནས་འཛམ་གླིང་མཛེས་པར་བགྱིད་པའི་རྒྱན་དྲུག་མཆོག་གཉིས། རྨད་དུ་བྱུང་བའི་སློབ་དཔོན་རྣམ་པ་གཉིས་ལ་སོགས་པ། དེ་ནས་པཎྜི་ཏ་དང་། གྲུབ་ཐོབ་ལ་སོགས་པ་གང་དག་ས་ཡི་རྡུལ་གྱི་གྲངས་དང་མཉམ་པའི་དེ་ནི་མཁས་གྲུབ་ནམ་མཁའི་སྐར་ཚོགས་ལྟར་བྱོན་ཏེ། དེ་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་ནས་ད་དེ་ལྟ་བུ་བྱུང་བ་ཡིན་པ་རེད། དེ་ནས་དེ་ནས་རིམ་པ་བཞིན་དུ། དེ་ནས་སངས་རྒྱས་ཁོ་རང་གིས་དེ་ལུང་བསྟན་པ་བཞིན་དུ། དེ་ནས་བྱང་ཕྱོགས་ཁ་བ་ཅན་སུ། དེ་ནས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་རྣམ་འཕྲུལ། དེ་ནས་ལྷ་ཐོ་ཐོ་རིའི་གཉན་བཙན་གྱི་སྐབས་སུ། ཐོག་མར་དེ་ནས་དམ་པའི་ཆོས་ཀྱི་དབུ་བརྙེས། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་དངོས། ད་འཕགས་པ་སྤྱན་རས་གཟིགས་དངོས། དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོས། དེ་ནས་ལྷ་ས་ར་ས་འཕྲུལ་སྣང་ལ་སོགས་པ། ལྷོ་བྲག་ཀུན་ལྡན་ལྷ་ཁང་། དེ་ནས་བུམ་ཐང་བྱམས་པ་ལྷ་ཁང་། སྤ་གྲོ་སྐྱེས་མཆོག་ལ་སོགས་པ། དེ་ནས་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་བརྒྱ་རྩ་བརྒྱད་བཞེངས། དེ་བཞིན་དུ་སྟོན་པ་ཁོ་རང་གི་དེ་ནས་རྒྱལ་ཚབ་ཇོ་ཤཱཀ་རྣམ་གཉིས་དེ་ནས་བོད་གངས་ཅན་གྱི་བསྟན་སྒར་དུ་གདན་དྲངས། དེ་ནས་འཇམ་པའི་དབྱངས་ཀྱི་རྣམ་འཕྲུལ་ཐུ་མི་སམ་བྷོ་ཊ་རྒྱ་གར་འཕགས་པའི་ཡུལ་དུ་བརྫངས་ནས། དེ་ནས་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་པའི་གནས་མཐའ་དག་ལ་མཁས་པར་སྦྱངས་ནས། སླར་དེ་ནས་བོད་དུ་ཕེབས་ཏེ། བོད་ཡི་གེ་མེད་པ་ལ་དེ་ཡི་གེ་ད་ཐོག་མའི་སྲོལ་བཏོད། འོ་དེ་ནས་མདོ་སྡེ་ཟ་མ་ཏོག་ལ་སོགས་པ་དེ་སྤྱན་རས་གཟིགས་ཀྱི་མདོ་རྒྱུད་21་བོད་སྐད་དུ་བསྒྱུར་ནས། འོ་དེ་དག་ལ་ད་གང་ལྟར་འཆད་ཉན་སྒོམ་སྒྲུབ་དང་། འོ་དེ་ནས་ལྷ་ཆོས་དགེ་བ་བཅུ། མི་ཆོས་གཙང་མ་བཅུ་དྲུག་ཟེར་ཡ་ལ་སོགས་པ་དེ་འདྲས་ཀྱི་དེ་ནས་ཁྲིམས་བཏོན་ནས། བོད་འབངས་ཐམས་ཅད་བདེ་བ་ལ་བཀོད་ནས། གང་ལྟར་སངས་རྒྱས་ཀྱི་དེ་ནས་བསྟན་པ་དར་བའི་སྲོལ་བཏོད་པ་རེད། འོ་ད་དེ་ནས་མར་བྱས་ནས་དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ། དེ་ནས་རྒྱ་གར་འཕགས་པའི་ཡུལ་ནས་མཁན་ཆེན་ཞི་བ་འཚོ། དེ་ནས་ཨུ་རྒྱན་གྱི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་རྣམ་པ་གཉིས། དེ་ནས་བོད་དུ་གདན་དྲངས་ཏེ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས། འོ་དེ་ནས་པཎ་ཆེན་བི་མ་ལ་མི་ཏྲ། ལོ་ཆེན་བཻ་རོ་ཙ་ན་ལ་སོགས་པ། དེ་ནས་པཎ་གྲུབ་བརྒྱ་དང་རེད། དེ་ནས་པཎ་གྲུབ། ད་གང་ལྟར་པཎྜི་ཏ་དང་ལོ་ཙཱ་བ་དེ་ནས་བརྒྱ་དང་བརྒྱ་རྩ་བརྒྱད་ཞལ་འཛོམས་ཏེ། དེ་ནས་སངས་རྒྱས་ཀྱིས་གསུངས་བཞག་པའི་དེ་ནས་བཀའ་མདོ་རྒྱུད། དེ་ནས་དགོངས་འགྲེལ་དང་བཅས་པ་མཐའ་དག་དེ་ནས་བོད་གངས་ཅན་གྱི་ད་སྐད་སུ་བསྒྱུར་ནས། དེའི་སྐབས་སུ་ད་འཆད་ཉན་གྱི་སྒོ་ནས་གཏན་ལ་ཕབ། དེ་ནས་དེའི་སྐབས་སུ་གོས་དཀར་ལྕང་ལོའི་སྡེ་དང་རབ་བྱུང་ངུར་སྨྲིག་གི་སྡེ་གཉིས་ཞེས་པ་ད་དེ་འདྲས་ཀྱི་ཕར། དེ་ནས་ཐོག་མར་དེ་ནས་འགོ་བཙུགས་པ་ནས་བཟུང་སྟེ། དེ་ནས་འཆད་ཉན་དང་སྒོམ་སྒྲུབ་བསྟན་པ་ཚུལ་བཞིན་དུ་བསྐྱངས་ནས། དེ་ནས་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ལྟ་བུ་ཞིག་ད་དེ་ལྟ་བུ་མཛད་པ་རེད། དེ་འདྲའི་གི་བཀའ་དྲིན་ལ་བརྟེན་ནས། དེ་དུས་ད་ལྟ་ཡང་དེ་ནས་བཤད་པའི་ཀ་ཆེན་བཅུ། སྒྲུབ་བརྒྱུད་ཤིང་རྟ་ཆེ་བརྒྱད་ཟེར་ཡ་འདྲ་བོ། ད་དེང་སང་གི་བཤད་སྲོལ་ལྟ་བུ་བྱས་པ་ཡིན་ན། དེ་ནས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་དེ་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་ནས། ང་རང་ཚོ་འཆད་ཉན་སྒོམ་སྒྲུབ་དེ་ལྟ་བུ་བྱུང་བ་དེ། དེ་མཁན་སློབ་ཆོས་གསུམ་ཁོང་རྣམ་པའི་གི་དེ་བཀའ་དྲིན་རེད། དེ་ག་ནང་བཞིན་ད་ད་ལྟ་ང་རང་ཚོ་འདི་ན་ཡང་དེ་ནས་བཀའ་འགྱུར་གྱི་ལུང་འདོན་གཅིག་ཉན་བྱས་ཡོད་པ་དེ་ཡང་ད་སྔོན་གྱི་དེ་མཁན་སློབ་ཆོས་གསུམ་ལོ་ཙཱ་བ་པཎྜི་ཏ་དེ་ཚོ་གི་དེ་སྐུ་ལས་བསྐྱོན་བཞག་པ། ད་ཁོང་རྣམ་པའི་གི་དེ་ནས་བཀའ་དྲིན་སྙིང་ནས་རྗེས་སུ། ད་ཁོང་རྣམ་པའི་བཀའ་དྲིན་ཡིན་པ་ང་ཚོས་རྗེས་སུ་དྲན་དགོས་པ་ཡིན། ད་དེ་འདྲས་བྱས་ད་གང་ལྟར་དེ་ད་རེས་ངས་དེ་ནས་བཀའ་འགྱུར་ལུང་གི་ད་སྐོར་ལ་ལོ་རྒྱུས་འདྲ་པོ་ཏོག་ཙམ་ཞུས་པ་ཡིན་ན། ད་ད་རེས་འདི་ངས་བཀའ་འགྱུར་ལུང་ཐེངས་གཉིས་པ་ཆགས་ཀྱི་ཡོད་རེད། སྔ་མ་དེ་ནས་འབྲུག་བུམ་ཐང་སྐུ་རྗེས་ལ་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རྡོ་རྗེ་འཆང་གིས་དེ་ནས་བཀའ་འགྱུར་ལུང་ཆ་ཚང་གི་གསུང་བྱས་ནས། དེའི་སྐབས་སུ་ང་ཚོ་འབྲུག་ལ་བློན་པོ་སྐྱིད་སྡུག་བློན་པོ་གཏམ་ཤིང་རྒྱ་གར་ཟེར་ཅིག་ཡོད་རེད། དེ་ཁོང་གིས་ད་རིན་པོ་ཆེ་གི་བུམ་ཐང་ལ་བཀའ་འགྱུར་ལུང་གནང་སོང་། ཡིན་ན་ཡང་དེ་དེའི་སྐབས་སུ་ཕ་གི་ཤར་ཕྱོགས་ཁུལ་གྱི་ད་སྒོམ་ཆེན་དང་གྲྭ་ཚང་ཚོ་དེ་ཚོ་ད་ནི་ཐོབ་མི་འདུག་དེ་ཚོ་གི་ཆེད་དུ་དེ་རབ་བྱུང་ན་རིན་པོ་ཆེ་ཁྱེད་རང་གིས་གནང་རོགས་གྱིས། དེ་མེད་ན་དེ་སུ་ད་ཁྱེད་རང་གི་འོག་ནས་དེ་སློབ་མ་སུ་ཡིན་ན་གཅིག་ཁྱེད་ཀྱི་སྐུ་ཚབ་ལ་མངགས་རོགས་གྱིས། དེ་འདྲས་ཞུས་ནས་དེ་རིན་པོ་ཆེ་ང་རྒྱུགས་སུ་བཀའ་གནང་ནས། དེ་དུས་ངས་འབྲུག་ཤར་ཕྱོགས་ལ་བཀའ་འགྱུར་ལུང་ཆ་ཚང་གཅིག་འདོན་པ་རེད། དེ་དུས་ང་ལོ་17་རེད། དེ་ཡིན་དུས་དེ་དུས་ང་ལོ་གཞོན་པ་བྱས་ནས་གཟུགས་པོ་ཡང་བདེ་པོ་མིག་ཡང་གསལ་པོ། དེ་ནས་བཀའ་འགྱུར་གྱི་ལུང་དེ་གཅིག་དཀའ་ངལ་འདྲ་གང་ཡང་མ་བྱུང་བར་བདེ་པོ་སྐྱིད་པོ་བྱས་ནས་དེ་འདྲས་བྱས་ནས་དེ་དུས་ད་གྲུབ་སོང་། ད་གཙོ་བོ་ད་དེ་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཁོ་རང་གི་ཐུགས་རྗེ་བྱིན་རླབས་ཡིན་གྱི་རེད་བ། དེ་ནས་བཟུང་སྟེ་ད་དུས་ད་ལྟ་བར་དུ་ད་ངས་བཀའ་འགྱུར་ལུང་འདོན་གྱི་ཡིན་བསམ་པ་འདྲ་པོ་དང་འདོན་ཡག་གི་བསམ་བློ་འདྲ་པོ་དེ་འདྲས་རྩ་བ་ཉིད་ནས་འཁོར་ཡང་མ་སོང་། དེ་ལྟར་ན་ནིང་ཕྱི་ཉིན་ད་མི་གི་སིམ་ལ་ལ་དེ་ལྟར་མཁན་རིན་པོ་ཆེ་སངས་རྒྱས་རང་བྱུང་ཁོང་དེ་གློ་བུར་དུ་རྒྱལ་ཁོང་གིས་གློ་བུར་དུ་དེ་ཁྱོད་ཀྱིས་ད་བཀའ་འགྱུར་ལུང་ཅིག་འདོན་ན་ཡག་པོ་ཡོད་ས་རེད་གསུང་གི་འདུག་དེ་འདི་གསུངས་ཏེ་ང་རང་གི་བསམ་བློའི་ནང་ལ་ཡང་དེ་ཁོང་གིས་གསུང་ཡ་དེ་ད་བཀའ་འགྱུར་ཟེར་དུས་ཆུང་ཆུང་མ་རེད། དེ་ནས་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་དེ་བཀའ་ཁྱད་པར་ཅན་གྱི་རེད། ད་འདི་འདོན་གསུངས་ཏེ་ངས་མེད་ལབ་ན་ཏོག་ཙམ་ཅིག་ང་རང་ཡང་བསོད་ནམས་དམན་འགྲོ་ས་རེད། རྟེན་འབྲེལ་འཆུག་འགྲོ་ས་རེད་བསམ་ནས། རྟེན་འབྲེལ་མ་འཆུག་ཙམ་ཅིག་བྱས་ནས་དེ་དུས་ངས་ཁོང་ལ་ལགས་སོ་ཟེར་ནས་བསམ་བློ་ཞེ་དྲག་མ་བཏང་ནས་འདི་འདྲ་ཞིག་ཞུས་བཞག་པ་ཡིན། རྗེས་མ་ད་རྗེས་མ་རྗེས་མ་རེད། བསམ་བློ་མང་པོ་ཞིག་བཏང་ཡོང་དུས་ད་བཀའ་འགྱུར་ལུང་འདི་ནི་པོ་ཏི་ཡང་མང་པོ་རེད། དེ་ང་རང་ཡང་ད་ལོ་50་ཡར་བརྒལ་ཚར་བ་རེད། དེ་ནས་གཟུགས་པོ་ཡང་ཧ་ཅང་གི་ད་ང་གཟུགས་སྟོབས་ཤུགས་ཆེ་ར་ཡོད་མ་རེད། མི་གཅིག་གིས་བརྒྱབ་བཏང་ན་མར་རིལ་ཆོག་ཆོག་འདྲ་ཅིག་མ་གཏོགས། དེ་མིག་ཡང་གསལ་པོ་འདྲ་ཞེ་དྲག་མི་འདུག་ ཕལ་ཆེར་འདོན་མི་ཐུབ་པ་ཡིན་ན་བསམ། ཡང་རྗེས་མ་ངས་ཕོན་ནང་ལ་ད་ཕལ་ཆེར་འདོན་མི་ཐུབ་པ་ཡིན་པ་འདྲ་ཟེར་ཁོང་ལ་ཅིག་ཞུ་རོགས་ཅིག་ཞུས་ཏེ། ཁོང་གིས་ད་དེ་འདྲ་མ་བྱེད། ད་ཡིན་གཅིག་མིན་གཅིག་ཅིག་འདོན་ཡ་ཅིག་བྱེད་ཤོག་གསུང་གི་འདུག་ཟེར། དེ་ནས་ཅིག་ཡང་ཁོ་བཀའ་འགྱུར་ཡོད་དུས་ཅིག་གང་ཡང་ཅིག་ལབ་མ་ཤེས་པ་འདྲ་བོ་བྱས་ནས། དེ་ནས་ཁོང་རྣམ་པ་བསྟན་འཛིན་གྱི་སྐྱེས་བུ་དེ་འདྲས་ཁོང་རྣམ་པ་ཁ་ཤས་ལ་ངས་བཀའ་སློབ་ཞུས་ཏེ། ཨ་ད་ཅིག་འདོན་ན་ཡག་པོ་ཡོད་རེད། ཕལ་ཆེར་སྐྱོན་གྱི་མ་རེད་གོ་གསུངས་ནས། ཁོང་རྣམ་པ་གཞན་དག་གིས་འདི་འདྲས་གསུང་གི་འདུག་དེ་ཡིན་དུས་ད་བློ་སྟོབས་བསྐྱེད་ནས་ད་རེས་འདུག་ཟེར་ནས་བཅར་ཡ་འདྲ་བོ་འདི་འདྲས་ཆགས་སོང་། ཡིན་ནའི་ད་ད་རེས་ལུང་འདི་ཡག་པོ་བྱས་ནས་ཕར་དེ་ནས་འགྲོ་ཐུབ་པ་ཅིག་འདི་ན་བཞུགས་མཁན་གྱི་དེ་ནས་མཁན་སློབ་དགེ་བའི་བཤེས་གཉེན་ཐམས་ཅད་ཀྱིས་དེ་ནས་ཐུགས་གཏད་སྐྱབས་འཇུག་གནང་རོགས་ཅེས་ཞུ་ཡ་ཡིན། ད་གཙོ་བོ་དེ་གཟུགས་པོ་བདེ་དགོས་ཀྱི་འདུག་དེ་ནས་མིག་གསལ་པོ་ཡོང་དགོས་ཀྱི་འདུག་ད་དེ་ཡོད་ན་ཕལ་ཆེར་དེ་ནས་སྒྲུབ་ཐུབ་པ་ཅིག་རེད། དེ་མ་ཡོང་ན་ནི་ལྷག་པར་དུ་མིག་དེ་མ་གསལ་ན་དེ་རྩ་ནས་བྱ་ཐབས་མེད་པ་ལྟ་བུ་འདི་འདྲ་ཞིག་འདུག་འདི་ཡིན་དུས་ཚང་མ་གིས་འདི་ཐུགས་ལ་བཞག་རོགས་ཅེས་ཞུ་ཡ་ཡིན། དེ་ནས་ད་བཀའ་འགྱུར་གྱི་ལུང་འདི་དེ་ནས་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ། དེ་ནས་བདག་ཅག་གི་རྩ་བའི་བླ་མའི་བར་དུ་དེ་ནས་བརྒྱུད་པ་ཟམ་མ་ཆད་པ་དེ་འདྲ་ཡིན་ས་རེད། དེ་འདི་ཡང་ད་ལུང་རྒྱུན་འདྲ་བོ་དེ་གཙོ་བོ་དེ་ནས་འཇམ་མགོན་ཀོང་སྤྲུལ་དེ་ནས་ཡོན་ཏན་རྒྱ་མཚོ་ལ་ད་ཁོང་དེ་ནས་མར་བརྒྱུད་ཡོང་བ་རེད། དེ་ཡིན་དུས་ཀོང་སྤྲུལ་རིན་པོ་ཆེ་གིས་ཐེངས་པ་གཉིས་གསན་ཡོད་ས་རེད། དེ་ཡིན་དུས་ཞེ་ཆེན་མ་ཧཱ་པཎྜི་ཏ་མཐུ་སྟོབས་རྣམ་རྒྱལ་གྱི་སྐུ་མདུན་ནས་གསན་པ་འདི་དེ་ནས་སྔ་འགྱུར་རྙིང་མའི་གི་བརྒྱུད་པ་ཡིན་གསུང་གི་འདུག་དེ་ནས་ཡང་སི་ཏུ་པདྨ་ཉིད་ཀྱི་སྐུ་མདུན་ནས་གཅིག་གསན་ཡོད་ས་རེད། འདི་བཀའ་བརྒྱུད་ཀྱི་བརྒྱུད་པ་ཡིན་གསུང་། གང་ལྟར་དེ་ནས་བརྒྱུད་པ་གཉིས་ད་གཅིག་འདྲེས་སུ་བརྒྱུད་པ་དེ་འདྲས་ཅིག་རེད་ཤག་དེ་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་སྐུ་མདུན་ནས་རྫ་སྐྱེས་བླ་མ་དེ་ནས་བཀྲ་ཤིས་ལྷ་དར་ཞུ་བ་ཅིག་ཡོད་པ་འདྲ། དེ་ཁོང་གིས་གསན། དེ་ཁོང་གི་སྐུ་མདུན་ནས་དེ་ནས་ཟུར་མང་དྲུང་པ་རིན་པོ་ཆེ་ཆོས་ཀྱི་ཉིན་བྱེད་ཀྱིས་གསན་འདུག་དེ་ནས་ཟུར་མང་དྲུང་པ་རིན་པོ་ཆེ་ཆོས་ཀྱི་ཉིན་བྱེད་ཁོང་ལ་དེ་ནས་སྟོན་པ་རྫོགས་པའི་སངས་རྒྱས་དངོས་སུ་ཞལ་གཟིགས་ནས། དེ་ནས་བཀའ་འགྱུར་ཆ་ཚང་གི་ད་གསན་པའི་དེ་འདྲའི་གི་གཟིགས་སྣང་བྱུང་གསུངས་ཏེ། དེ་ཡིན་དུས་དེ་ནས་བཀའ་འགྱུར་ནང་ལ་ཡོད་པ་དང་ལུང་རྒྱུན་བཀའ་འགྱུར་ནང་ཡོད་དོ་ཅོག་ཐམས་ཅད་ཀྱི་དེ་ནས་ལུང་རྒྱུན་ཡོད་པ་རེད་ཟེར་ནས་བླ་མ་སྐྱབས་ཡུལ་མཁྱེན་བརྩེ་རྡོ་རྗེ་འཆང་གིས་དེ་འདྲའི་བཀའ་གནང་གི་འདུག་དེ་ནས་ཁོང་གི་སྐུ་མདུན་ནས་དེ་ནས་བླ་མ་ཀརྨ་ལྷུན་གྲུབ་ཞུ་གི་ཡོད་པ་འདྲ། ད་དེའི་སྐུ་མདུན་ནས་དེ་བདག་ཅག་གི་དཔལ་ལྡན་བླ་མ་དམ་པ་བཀའ་དྲིན་གསུམ་ལྡན། དེ་ནས་མཚན་ནས་བརྗོད་པ་དཀའ་ཡང་དོན་གྱི་གནད་དུ་མཚན་ནས་སྨོས་ན། དེ་ནས་སྐྱབས་རྗེ་ལྡིང་མགོན་མཁྱེན་བརྩེ་རྡོ་རྗེ་འཆང་། ཀུན་མཁྱེན་འགྱུར་མེད་ཐེག་མཆོག་བསྟན་པའི་རྒྱལ་མཚན་གྱིས་གསན། ད་དེའི་སྤྱན་སྔ་ནས་དེ་ནས་འདུག་ཟེར་ནས་ཐོབ་པ་རེད་ཞུ་ཡ་ཡིན། ད་དེ་ནས་དེ་རིང་འདི་ད་དེ་དངོས་གནས་གནས་ཁྱད་པར་ཅན། དེ་ནས་གུ་རུ་རིན་པོ་ཆེ་གི་ད་སྒྲུབ་གནས་ཡང་ལེ་ཤོད་དང་དེ་ནས་ཨ་ཚུགས་བྲག་ཕུག་གི་ཉེ་འདབས་ལ། དེ་ཆོས་ཁྱད་པར་ཅན་དེ་ནི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དངོས་ཀྱིས་གསུངས་བཞག་པའི་དེ་བཀའ་འགྱུར་གྱི་ད་ལུང་ང་ཚོ་ད་ལྟ་ཅིག་ད་འཆད་ཉན་གྱི་གཟུགས་བརྙན་འདྲ་བོ་དེ་འདྲས་མཇལ་ཡ་ཡོང་བ་དེ་དཔེ་མ་སྲིད་པའི་དེ་ནི་སྐྱེ་བ་མང་པོ་ཞིག་ལ་དེ་ནི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཞིག་བསགས་པ་ལ་བརྟེན་ནས་བྱུང་བ་ཡིན་པ་དེ་དེ་ནི་ཚང་མ་གིས་མཁྱེན་ནས་དེ་འདྲས་མཁྱེན་བཞིན་དུ་ད་གསན་དགོས་རེད། དེ་མ་གཏོགས་ཨ་ད་བཀའ་འགྱུར་འདི་དཔེ་ཡུན་རིང་པོ་རེད་འདུག་བསམ་སྟངས་འདྲ་བོ་དེ་འདྲས་ཀྱི་ཐུགས་སྐྱོ་སྣང་དང་སུན་སྣང་གི་སྒོ་ནས་གསན་པ་ཡིན་ན་དེ་ཉེས་པ་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ད་དེ་ལྟ་བུ་ཐོབ་པ་དེ་དཔེ་མ་སྲིད་བསོད་ནམས་ཆེན་པོ་རེད། མ་འོངས་པ་ན་དེ་ལྟ་བུ་ཐོབ་རྒྱུ་དཀའ་ལས་ཁག་པོ་རེད་བསམ་ནས་ཆོས་ལ་དཀོན་པའི་འདུ་ཤེས་ཀྱི་སྒོ་ནས་གསན་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་ཡང་ཆོས་རྔ་སྒྲོག་པའི་སྒྲ་ཐོས་སེམས་ཅན་ཡང་། ངན་སོང་རྣམ་གྲོལ་ཉེན་རྣམས་སྨོས་ཅི་དགོས་གསུངས་འདུག་པ། དེ་ཡིན་དུས་ང་རང་ཚོ་ཆོས་ཐུན་འཚོགས་ཡ་གི་གིང་དྲིལ་དང་འཁར་རྔ་ལ་སོགས་པའི་སྒྲ་ཙམ་གྱིས་གོ་བ་ཡིན་ན་ཡང་དེ་སྒྲ་གོ་གིན་དེ་ཡང་དེ་ངན་སོང་གི་ད་གནས་ལྷུང་གི་མ་རེད་གསུངས། ད་དེ་འདྲ་ཡིན་དུས་ད་ང་ཚོ་ད་དངོས་སུ་དེ་ནི་སངས་རྒྱས་ཀྱི་དེ་ནི་གསུང་རབ་ལ་ད་ཉན་གྱི་ཡོད་པ་ཡིན་དུས་དཔེ་མ་སྲིད་པའི་དེ་ནི་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་སྔ་མ་སྙུང་གཞི་མཁན་རིན་པོ་ཆེ་སྐུ་གོང་མ་གིས་ཡང་གསུང་གི་ཡོད། དེ་ནས་སྤྱིར་བཏང་ཁམས་པ་གིས་དེ་འདྲའི་བཤད་སྲོལ་ཡོད་རེད་གསུངས། ང་རང་ཚོ་མི་ཚེ་གཅིག་གི་ནང་ལ་དེ་ནས་བཀའ་འགྱུར་གྱི་ལུང་ཆ་ཚང་གཅིག་ཐོབ། བསྟན་འགྱུར་གྱི་ལུང་ཆ་ཚང་གཅིག་ཐོབ། དེ་ནས་ལྷ་ས་གི་ཇོ་བོ་དེ་ཚར་གཅིག་མཇལ་ན། དེའི་དེ་ནི་སྐྱེ་བ་རྗེས་མ་དེ་ལ་མི་ལུས་ཐོབ་ཆོག་ཡིན་ཟེར་དེ་འདྲའི་བཤད་སྲོལ་ཡོད་རེད་གསུང་གི་འདུག་དེ་ཡིན་དུས་དེ་འདྲའི་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡིན་ས་རེད། དེ་ཡིན་དུས་དེ་ཁྱེད་རྣམ་པ་སྤྱིར་བཏང་ད་ལུང་འདི་དབང་དང་ཁྲིད་བྱས་པ་ཡིན་ན་ཏོག་ཙམ་འགྲིག་ཡངས་པོ་གུ་ཡངས་པོ་འདྲ་བོ་རེད། ད་ཅིག་ཁོ་ལུང་གི་སྒྲ་ཙམ་གོ་ན་དེ་འགྲིག་གི་རེད་ཟེར་ད་དེ་འདྲའི་གསུང་སྲོལ་ཞིག་ཡོད་རེད་པ། དེ་ཡིན་དུས་དེ་ལུང་གི་སྒྲ་དེ་ད་གོ་ན་འགྲིག་གི་ཡོད་པ་ཡིན་པ་འདྲ། ཡིན་ན་ཡང་ད་དེའི་སྐབས་སུ་ཁྱེད་རང་རྣམ་པ་དེ་གཉིད་ཁུག་གཟིམ་ཁུག་ཤོར་ན་དེ་ནི་ལུང་དེ་ཡང་ཆད་འགྲོ་གི་རེད། དེ་ལུང་དེ་ཐོབ་ཀྱི་མ་རེད། དེ་ཡིན་དུས་དེ་གཟིམ་མ་ཁུག་པ། གཉིད་མ་ཁུག་པ་གནང་རྒྱུ་དེ་གལ་ཆེན་པོ་རེད། གལ་སྲིད་དེ་གཟིམ་ཁུག་གི་འདུག་ན་གཅིག་གཅིག་གི་ཕར་ཚུར་དཀྲོག་ཡང་ཁ་ཤས་ཡང་གཉིད་དཀྲོག་དུས་ཚིག་པ་ཟ་དཀྲོག་ལམ་དེ་འདྲ་བྱེད་ཀྱི་འདུག་བ། ད་དེ་ནོར་འཁྲུལ་རེད། དེ་ཡིན་དུས་དེ་དགོངས་པ་མ་ཚོམས་པ་བྱས་ནས་དེ་འདྲ་གནང་། དེ་ནས་ད་ལུང་གསན་པའི་སྐབས་སུ་དེ་ནས་བཀའ་མོལ་དེ་ཞེ་དྲག་རང་མ་གནང་ན་ཡག་པོ་ཡོད་རེད། ད་ཉི་མ་ཁ་ཤས་ཅིག་ད་ཁྱེད་རང་ཚོ་ཚང་མ་གཅིག་གཅིག་གི་ངོ་མ་ཤེས་པ་ཡིན་དུས་ཁུ་སིམ་པོ་འདྲ་ཡོང་གི་རེད། དེ་ནས་ག་ལེ་ག་ལེ་ངོ་ཤེས་གྲོགས་པོ་ཆགས་འགྲོ་དུས་དེ་ནས་སྐད་ཆ་མང་པོ་འདོན། སྐད་ཆ་མང་པོ་བཤད་འགྲོ་དུས་དེ་ང་ཚོ་ལུང་འདོན་མཁན་ལ་དཔེ་དཀའ་ངལ་འདུག་དེ་ལུང་གི་སྒྲ་དེ། མི་མང་པོ་སྐད་ཆ་ལ་འདི་གི་མནན་འགྲོ་གི་འདུག་བ། མནན་འགྲོ་དུས་དེ་རང་ཡང་ལུང་མ་ཐོབ་པ། གཞན་དག་ཆོས་གྲོགས་ཚོ་ཡང་ལུང་མ་ཐོབ་པ་བར་ཆད་བྱས། དེ་འདྲས་རེད་འགྲོ་གི་རེད། དེ་ཡིན་དུས་སྔ་མ་ང་ཚོ་བུམ་ཐང་བཀའ་འགྱུར་ཞུ་དུས་དེ་དུས་མཁན་པོ་ཟླ་ཟེར་ཡང་ལུང་གསན་མཁན་གྱི་ནང་ལ་ཡོད་རེད། མཁན་རིན་པོ་ཆེ་ཟླ་སེང་ཡང་ཁོང་མཆོད་རྟེན་འདི་ཚོགས་ནས་བམ་གཅིག་མ་གྲོལ་བར་དུ་གསུང་ངག་བཅད་ནས་བཞུགས་པ་རེད་འདུག་ཡང་བམ་འགྲོ་དུས་བཀའ་མོལ་གནང་། ཡང་དེ་འདྲ་བྱས་ནས་བཀའ་འགྱུར་ཆ་ཚང་ཡང་དག་པོ་དེ་དེ་དུས་མཁན་རིན་པོ་ཆེས་དེ་འདྲ་གསན་གནང་སོང་། དེ་ལྟ་བུ་བྱུང་ན་ནི་དེ་རབ་དང་མཆོག་ཏུ་གྱུར་པ་ཡིན་ས་རེད། ད་གལ་སྲིད་དེ་འདྲ་མ་བྱུང་ན་ཡང་གལ་སྲིད་བཀའ་མོལ་གནང་ན་ཡང་ཏོག་ཙམ་ཕར་ཆུང་ཆུང་འདྲ་པོ་ནས་དེ་འདྲ་གནང་པའི་འུར་དེ་དེ་མ་ཡིན་པ། དེ་དེའི་སྐབས་སུ་དེ་ནི་ཅིག་ཁ་འདོན་བཟླས་བརྗོད་ལ་སོགས་པ་དེ་འདྲ་གནང་ཡ་ཡོད་ན་ཡང་རེད། དེ་ག་ནང་བཞིན་གྱི་དེ་ནི་ཅིག་བཤད་གྲྭ་བ་རྣམ་པ་ཚོ་དེ་ནི་ཕྱག་དཔེ་གཟིགས་དཔེ་བལྟས་གནང་ཡ་དེ་ཚོ་ཕལ་ཆེར་རུང་གི་ཡོད་པ་འདྲ། ཁོ་སྒྲ་དེ་གོ་ན་འགྲིག་གི་རེད་གསུངས་འདུག་ཡིན་ན་ཡང་ཁ་ཤས་ཀྱིས་སྐད་ཤུགས་ཀྱིས་ནས་ཀློག་གི་འདུག་བ། ཁ་ཤས་ཀྱིས་ཡང་ཀློག་ངོམ་བྱས་ནས་ང་ལ་ཀློག་སྦྱང་ཡོད་ད་ཟེར་ངོམ་སྤྲད་ནས་སྐད་ཆེན་ན་ནི་དེ་རེ་དོན་དེ་འདྲ་བྱེད་ཀྱི་འདུག་ཁ་ཤས་སྐད་ཆེན་པོ་དེ་བྱས་ན་དེ་བར་ཆད་རེད་ཀྱི་འདུག་ཡང་ལུང་ཞུ་མཁན་གཞན་དག་ལ་བར་ཆད་ཀྱང་ང་ལ་ཡང་དཀའ་ངལ། ང་མ་གཞི་མ་དགའ་བ་མ་རེད་གོ། ང་ལས་ལྷག་པ་ཀློག་འགྲོ་གི་ཡོད་རེད་པ། ཡིན་ནའང་ད་དེ་མཚམས་མཚམས་བར་ཆད་བྱེད་འགྲོ་གི་འདུག་ཁ་ཤས་ཀྱིས་ཀློག་ངོམ་བྱས། ཁ་ཤས་ཀྱིས་སྐད་ངོམ་བྱས་ནས་སྐད་ཆེན་པོ་དེ་འདྲ་མ་ཡིན་པར་ཚང་མ་གིས་ཁུ་སིམ་པོ་ཅིག་དེ་འདྲ་གནང་ནས་འདི་གསན་ན་ཕལ་ཆེར་ད་འགྲིག་གི་ཡོད་ས་རེད། དེ་འདྲ་བྱས་ནས་དེ་ནི་གསན་རོགས་ཅེས་ཞུ་ཡ་ཡིན། དེ་ནི་ལུང་གསན་པའི་སྐབས་སུ་དེ་ནི་སྐྱེ་བོ་ཐ་མལ་པ་སོ་སོ་སྐྱེ་བོ་གཅིག་གི་རྩ་ནས་ཞུ་དགོས་བསམ་མ་དགོངས་ནས། ད་ལུང་གནང་མཁན་དེ་སྟོན་པ་ཤཱཀྱ་ཐུབ་པ་དངོས་ཡིན། ད་སྟོན་པ་དངོས་ཀྱི་དྲུང་ནས་ཞུ་གི་ཡོད་བསམ་པ་འདྲ་བོ། དེ་འདྲའི་གི་ཐུགས་ཀྱི་སྒོ་ནས་གསན་ཡ་དེ་གལ་ཆེན་པོ་ཡིན་པ་ལ་དེ་འདྲ་བྱས་ནས་གསན་རོགས་གནང་ཞུ་ཡ་ཡིན། དེ་ད་རེས་འགོ་བཙུགས་ཡ་དེ་མདོ་སྡེ་བསྐལ་བཟང་ནས་འགོ་བཙུགས་འགྲོ་གི་ཡོད། དེ་མ་གཞི་བཀའ་འགྱུར་ཁོ་རང་གི་དཀར་ཆག་གི་གོ་རིམ་བྱས་པ་ཡིན་ན་འདུལ་བ་ནས་མར་ཅིག་ཡོད་པ་ཡིན་པ་འདྲ། ཡིན་ན་ཡང་སྔ་མ་ད་སྐྱབས་པའི་ཁྱིམ་དུ་དུ་ཞིང་ང་ཚོ་ལ་གནང་དུས་མདོ་སྡེ་བསྐལ་བཟང་པུ་ཏི་ཅིག་སྔོན་ལ་ཡར་འཐེན་ནས་མགོ་ལ་གནང་སོང་། ད་དེ་གི་ཕྱག་བཞེས་ཞུ་དགོས་རེད་ག་ཞུ། ད་དེ་རྗེས་སུ་འབྲངས་ནས་དེ་ངས་ཀྱང་ད་རེས་མདོ་སྡེ་བསྐལ་བཟང་དེ་འདོན་གྱི་ཡོད། དེ་མདོ་སྡེ་བསྐལ་བཟང་དེའི་ནང་ལ་དེ་ནི་བསྐལ་བཟང་སངས་རྒྱས་ད་སྟོང་རྩ་བརྗོད་ཀྱི་ཡོད་རེད། དེ་ཚོ་གི་དེ་ནི་ཅིག་ག་རེ་ཞུ་དགོས་རེད། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ། མཐར་མངོན་པར་རྫོགས་པར་སངས་རྒྱས་ཚུལ། དེ་ནི་སངས་རྒྱས་དེ་ཚོ་གི་ཡབ་དང་ཡུམ་དང་འཁོར་དང་སྐུ་ཚེ་གི་ཚད་ལ་སོགས་པ་དེ་འདྲའི་ཕར་རྒྱས་ཤིང་རྒྱས་པ་བསྟན་ཡོད་པ་འདྲ། བརྗོད་བྱ་འདྲ་བོ་དེ་འདྲ་ཡོད་རེད་གསུང་གི་འདུག་འོ་ད་དེའི་སྒོ་ནས་མར་འདུག་ཟེར་ནས་འགོ་བཙུགས་ཀྱི་ཡོད། དེ་ཁ་སང་སྐྱབས་རྗེ་རབ་འབྱམས་རིན་པོ་ཆེ་གིས་གསུང་གི་འདུག་ང་ད་གོ་ཡ་མ་སོང་། དེ་ནི་བུམ་ཐང་ལ་བཀའ་འགྱུར་ལུང་མ་གནང་བའི་སྔོན་ལ། དེ་སྐྱབས་པའི་ཁྱིམ་དུ་རྡོ་རྗེ་འཆང་ཆེད་དུ་མངགས་ནས་འབྲས་ལྗོངས་སྒང་ཏོག་ལ་ཕེབས་ནས། འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་མཁའ་འགྲོ་ཚེ་རིང་ཆོས་སྒྲོན་གྱི་སྐུ་མདུན་ནས་འདི་མདོ་སྡེ་བསྐལ་བཟང་གི་ལུང་དེ་ཚར་གཅིག་ཆེད་གཏད་བྱས་ནས་གསན་གནང་སོང་ཟེར། དེ་གསན་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། སྔ་མ་འཇམ་དབྱངས་མཁྱེན་བརྩེ་ཆོས་བློ་གྲོས་ཁོ་རང་དེ་ནས་ལུང་གསན་ཡ་གི་ཆེད་དུ་ལ་ད་དེའི་སྒང་ལ་དེ་ནས་བླ་མ་ཡག་པོ་གཅིག་དེ་ནས་ག་ས་ག་ལ། དེ་ནས་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ཆོས་ལུགས་བཞི་གི་ནང་ལ་ད་ལུང་རྒྱུན་ཚད་ལྡན། དེ་ནས་དམ་ཚིག་སེལ་མེད་པ་དེ་འདྲའི་ཕར་བཙལ་ག་བཏང་ནས། དེ་བླ་མ་དེ་ད་ང་མཚན་དེ་ཞུ་ཡ་མེད། འདི་གི་དེ་ནས་ད་གང་ལྟར་ཆོས་ལུགས་བཞི་ག་གི་དེ་ལུང་ཚང་མ་ཚུར་གསན་ནས། དེ་འཇམ་དབྱངས་མཁྱེན་བརྩེ་ཆོས་བློ་གྲོས་ཀྱིས་གསན་པ་རེད་ཟེར། དེའི་སྐབས་སུ་དེ་ནས་མཁའ་འགྲོ་ཡང་ལྷན་དུ་གསན་ཡོད་ས་རེད་བ། འོ་དེ་ཡིན་དུས་བརྒྱུད་པ་དཔེ་མ་སྲིད་དེ་ནི་རྩ་ཆེན་པོ་ཡིན་གསུངས་ནས། དེ་དུས་སྐྱབས་པའི་ཁྱིམ་དུ་རྡོ་རྗེ་འཆང་གིས་མདོ་སྡེ་བསྐལ་བཟང་དེ་འདྲ་བྱས་ནས་གསན་གནང་སོང་གསུང་གི་འདུག་དེ་ཡིན་དུས་དེ་བརྒྱུད་པ་དེ་དམིགས་བསལ་འདྲ་ཅིག་འདུག་འོ་ད་དེའི་སྒོ་ནས་དེ་ནི་ད་ངས་འདུག་ཟེར་ནས་ལུང་ཕུལ་ཡ་ཡིན། དེ་ཐམས་ཅད་ཀྱིས་ཡག་པོ་བྱས་ནས་གསན་རོགས་གནང་ཞུ་ཡ་ཡིན། རྒྱ་གར་སྐད་དུ། ཨཱརྱ་བྷ་དྲ་ཀལྤ་ནཱ་མ་མ་ཧཱ་ཡ་ན་སུ་ཏྲ་བོད་སྐད་དུ། འཕགས་པ་བསྐལ་པ་བཟང་པོ་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ། བམ་པོ་དང་པོ། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། དེ་སྐད་བདག་གིས་ཐོས་པའི་དུས་ཀྱི་ན་བཅོམ་ལྡན་འདས་མཉན་ཡོད་ན་བཞུགས་ཏེ་དབྱར་གནས་པར་བཞུགས་ཤིང་དབྱར་ཟླ་གསུམ་འདས་པ་དང་ཆོས་གོས་མཛད་དེ་ཆོས་གོས་དེ་ནས་ཆོས་གོས་མནབས་ཏེ། ལྷུང་བཟེད་ཐོགས་ནས་ཡངས་པ་ཅན་གྱི་གྲོང་ཁྱེར་ག་ལ་བ་དེར་དགེ་སློང་འབུམ་དང་ཡང་ཐབས་ཅིག་བྱང་ཆུབ་སེམས་དཔའ་བྱེ་བ་ཕྲག་བརྒྱད་བྱུང་སྟེ་ཡང་ཐབས་ཅིག་ཏུ་གཤེགས་ཏེ་བྱོན་ནས། ཚལ་ཆེན་པོར་གཤེགས་པ་དང་ནང་དུ་ཡང་དག་འཇུག་ནས་བཞེངས་སོ། བྱང་ཆུབ་སེམས་དཔའ་མཆོག་ཏུ་དགའ་བའི་རྒྱལ་པོ་དེ་ཡང་ནང་དུ་ཡང་དག་འཇུག་ལ་བཅུག་པས་ནང་དུ་ཡང་དག་འཇུག་ལས་ལངས་ཏེ་དགེ་སློང་གི་འཁོར་དང་དགེ་སློང་མའི་འཁོར་དང་དགེ་བསྙེན་འཁོར་དང་དགེ་བསྙེན་མའི་འཁོར་དང་ལྷ་དང་གནོད་སྦྱིན་དང་དྲི་ཟ་ལྷ་མ་ཡིན་དང་ནམ་མཁའ་ལྡིང་དང་གནོད་སྦྱིན་དང་རྡོ་རྗེ་ཆེན་པོ་འཁོར་དང་ལྷན་ཅིག་ཏུ་བསྟན་ཏེ་དབང་ལ་འདུ་བ་བྱང་ཆུབ་སེམས་དཔའ་དེ་ལ། རྣམ་པར་གཟུང་བ་ཐོབ་པ་ཏིང་ངེ་འཛིན་ཐོབ་པ་མངོན་པར་སྤྱོད་པ་ལྔ་དང་ལྡན་པ་ཚིག་གཟུང་བར་འོས་པ་ཚུལ་ཁྲིམས་མེད་པ་ཤེས་རབ་ཀྱིས་ཁྱད་དང་ཆགས་སེམས་དང་ལྡན་པ་བཟང་པོ་སྤྱོད་དང་སྤྱོད་ཚང་མ་ལ་ཐུབ་པ་ཕ་རོལ་ཏུ་ཕྱིན་པ་ཐོབ་པ་དེ་བཞིན་ལས་ཡང་དག་ཐོབ་པ་ལས་ཀྱི་སྒྲིབ་པ་སྤོང་བ་ཆོས་ཡང་ཐེ་ཚོམ་མེད་པ་ཐོབ་པ་བསྐལ་པ་གྲངས་མེད་མང་ཤིན་ཏུ་བསགས་པ་ཡིན་ཚུལ་མ་སོང་བར་མ་ཁྲོ་གཉེར་མེད་པ་ཚིག་སོགས་ཀྱི་བའི་དབྱངས་ཀྱིས་མེད་པ་ཚིག